མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་ཚང་གཉེན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ་རེབ་གོང་རྡོ་རྗེ་མཁར་ལགས་ཀྱིས་བརྩམས་པའི་རྣམ་ཤེས་ཀྱི་དགོད་སྒྲ་ཞེས་པའི་ལེའུ་གཉིས་པ་གི་ཚན་པ་གཉིས་པ་སྒྲོག་འདོན་བྱེད་རྒྱུ་ཡིན། དེ་ནས་ནམ་མཁའ་དགྲ་འདུལ་མེ་ཕུང་ལ་སྤྲུལ་བའི་འོད་གོར་ཕྱིར་ཁྱིམ་དུ་འཕུར་ཡོང་ཞིང་། སྤྲུལ་བ་ཞིག་སྟེ་ལུས་ཕྱིར་མངོན་པ་ན། ཨ་མ་དང་སྤུན་ཟླ་རྣམས་ཀྱིས་ལྷ་སྒྲུང་ནང་དུ་འཁོད་པ་དང་འདྲ་ཞེས་བརྗོད་པ་དང་། དེ་ལ་ནམ་མཁའ་དགྲ་འདུལ་གྱིས་འདི་སྐད། མི་ལས་ལྷག་པའི་ལྷ་ཡང་མེད་དེ། མི་ཡིས་སྒྲུབ་པ་ལ་གཞོལ་ན་སངས་རྒྱས་སུ་འགྱུར། མི་ལས་ངན་པའི་འདྲེ་གདོན་ཡང་མེད་ལ། བདག་འཛིན་དབང་དུ་གྱུར་ན། མི་ཤ་རློམ་པ་ཡང་ལོངས་སུ་སྤྱོད་པ་ཡིན་ཞེས་བཤད་པ་ལ། ཨ་མས་གཙོ་བྱས་པའི་དེར་འདུས་མི་རྣམས་ཀྱིས་བདེན་པ་ཡིན་ཞེས་བསྔགས་བརྗོད་བྱས་སོ། ནམ་མཁའ་དགྲ་འདུལ་ཁྱིམ་དུ་བསྡད་དེ་ཨ་མ་ལ་ཞབས་ཏོག་བྱེད་པའི་ཁར། ཉིན་རྒྱུན་སྐྱེན་པོ་དང་གཅུང་མོ་གཉིས་ལ་དྲག་སྔགས་ཀྱི་གདམས་པ་ཐུན་མོང་མ་ཡིན་པ་བྱིན་ཏེ་ཉམས་ལེན་བྱེད་དུ་བཅུག་ཅིང་། ལོ་ཕྱེད་ཙམ་མ་འདས་གོང་ལ་སྐྱེན་པོ་དང་གཅུང་མོ་གཉིས་ཀྱི་ཉམས་ལེན་ལ་སྐྱེད་ཆེན་པོ་ཐོན་པ་དང་། ཨ་མའི་སྐུ་ཁམས་ཀྱང་སྔར་ལས་ཇེ་བཟང་དུ་གྱུར། བཞི་བའི་15འི་དུས་ཆེན་སླེབས་ལ་ཉེ་བའི་ཚེ། ཨ་མས་རང་ཉིད་ཀྱི་བུ་དང་བུ་མོ་རྣམས་ནི་ཁྲེལ་ཡོད་ཅིང་རྒན་ལ་གུས་བཀུར་ཆེ་བ་ཤ་སྟག་ཡིན་པ་མཐོང་སྟེ་ཐུགས་རབ་ཏུ་དགྱེས་ཤིང་། འདི་ཡང་དཀོན་མཆོག་གསུམ་པོའི་ཐུགས་རྗེ་ཡིན་དགོངས་ཏེ། བུ་དང་བུ་མོ་རྣམས་མདུན་དུ་བོས་ནས་ན་རེ། བཞི་བའི་15འི་ཉིན་མོར་ཁྱོད་ཚོ་ཁྱུང་ཐར་དགོན་པར་མཆོད་མཇལ་དུ་སོང་ནས་གསོལ་བ་སྨོན་ལམ་ཐོབ། དེ་ལྟར་བྱས་ན་ཁྱོད་ཚོའི་ཁ་ལས་རླུང་རྟ་དར་ཞིང་བགེགས་དང་བར་ཆད་མི་འབྱུང་བ་དང་། བསམ་དོན་ཡིད་བཞིན་དུ་འགྲུབ་ཐུབ། དེའི་ཞོར་ནས་ནམ་མཁའ་ཁྲི་ཐུབ་ཀྱིས་ཆང་དང་ཁ་དུག་ཁྱེར་ཏེ། བུ་མོ་བསོད་ནམས་ལྷ་མོ་ནམ་མཁའ་དགྲ་འདུལ་གྱི་ཁྱིམ་ཐབ་ཏུ་སློང་བར་སོང་། ཞེས་གསུངས་པ་ལ། ཁོ་ཚོ་ཚང་མས་མགྲིན་དབྱངས་གཅིག་གིས་ལགས་སོ་ཞུས། བཞི་བའི་15འི་ཞོགས་པར་ཁོ་ཚོས་མཆོད་མེ་དང་བསང་ཁུག་ཤུག་པ། ཆང་། ཁ་དུག་སོགས་གྲ་སྒྲིག་བྱས་ཏེ། ཁྱུང་ཐར་དགོན་པར་མཆོད་མཇལ་དུ་བསྐྱོད། ཁྱུང་ཐར་དགོན་པ་དང་སྟག་འཚེར་གྲོང་ཚོའི་བར་དུ་ལེ་བར་18་ཙམ་ཡོད་ཅིང་། ཁོ་ཚོ་ཁྱུང་ཐར་དགོན་པའི་ཉེ་འདབས་སུ་འབྱོར་བའི་ཚེ། མཆོད་མཇལ་ལ་ཡོང་བའི་མི་ཚོགས་ཀྱི་རྦ་རླབས་འཕྱུར་བ་དང་། བསང་དུད་ཀྱིས་ནམ་མཁའ་གང་ཞིང་འདུག་ཁོ་ཚོས་ཀྱང་ཐོག་མར་ཚོགས་ཆེན་འདུ་ཁང་དུ་ཁ་དུག་ཕུལ་ཞིང་མཆོད་མེ་སྦར། ཕྱག་འཚལ་ཞིང་སྐྱབས་འགྲོ་དང་སྨོན་ལམ་སོགས་བདུན་ཚར་རེ་བཏོན་རྗེས། སྒོ་རུ་ཡོང་སྟེ་མཆོད་རྟེན་ལ་བསྐོར་བར་སོང་། ཁོ་ཚོས་མཆོད་རྟེན་ལ་བསྐོར་བ་བྱས་རྗེས་སྐྱེན་པོ་ནམ་མཁའ་ཁྲི་ཐུབ་ཀྱིས་ཆང་དང་ཁ་དུག་ཁྱེར་ཏེ། ཁྱུང་ཐར་གྲོང་དུ་གཉེན་སློང་བར་བཞུད་ཅིང་། ནམ་མཁའ་དགྲ་འདུལ་དང་གཅུང་མོ་ནམ་མཁའ་གསལ་སྒྲོན་གཉིས་ཀྱིས་ཡར་མར་ཅི་རིགས་གླེང་བཞིན་ཁྱིམ་དུ་ལོག་ནམ་མཁའ་ཁྲི་ཐུབ་ཀྱིས་ཁྱུང་ཐར་སྡེ་བའི་མི་རྣམས་ལ་བུ་མོ་བསོད་ནམས་ལྷ་མོའི་ཁྱིམ་གང་ཡིན་ཞེས་འདྲི་བཞིན་དུ་སོང་ཞིང་། སྟབས་ལེགས་པ་ཞིག་ལ། གྲོང་གི་སྲང་ལམ་དུ་བུ་མོའི་ཕ་རྒན་བསོད་ནམས་སྟོབས་ལྡན་ལ་འཕྲད་པ་དང་། ཁོས་རང་ཉིད་ནམ་མཁའ་དགྲ་འདུལ་གྱི་སྐྱེན་པོ་ཡིན་པ་དང་། བསོད་ནམས་ལྷ་མོ་བོགས་མར་སློང་བར་ཡོང་ཚུལ་སོགས་ཞིབ་ཏུ་བརྗོད་པ་ན། ཕོ་ལོ་50ར་སོན་པའི་བསོད་ནམས་སྟོབས་ལྡན་དགའ་བ་འབུམ་གྱིས་མྱོས་ཏེ་ན་རེ། ད་ནངས་སྐྱ་ཀ་ཞིག་ཁང་ཁར་བབས་ཏེ་ཅག་ཅག་ཅག་ཅེས་གྲགས་ཤིང་། ངས་དེ་རིང་འགྲུལ་བ་ཞིག་ཡོང་རྒྱུ་རེད་སྙམ་བྱུང་། ཡིད་དགའ་བ་ཞིག་ལ་མགྲོན་པོ་གལ་ཆེན་མདུན་དུ་འབྱོར་བྱུང་། འགྱོ། ངའི་ཁྱིམ་དུ་འགྱོ། བུ་མོའི་ཨ་མ་དང་ཕུ་བོ། མནའ་མ་སོགས་དེ་རིང་མཆོད་མཇལ་ལ་སོང་ནས་ཕྱིར་ཁྱིམ་དུ་ལོག་སྟེ་ངལ་གསོ་བྱེད་བཞིན་ཡོད། ཟེར་བཞིན་ལམ་སྣ་ཁྲིད་དེ་སོང་། ཁོ་གཉིས་ཤིང་ཁང་གྲུ་བཞི་སྒམ་ལྟ་བུའི་ཁྱིམ་དུ་འཛུལ་བ་ན། ཁྱམས་ན་ངལ་གསོ་བྱེད་བཞིན་སྡོད་པའི་བསོད་ནམས་ལྷ་མོའི་ཨ་མ་དང་བསོད་ནམས་ལྷ་མོ། བསོད་ནམས་ལྷ་མོའི་ཕུ་བོ་དང་སྲུ་མོ་བཅས་ཡར་ལངས་ཏེ་སྔུན་བསུས་ཤིང་། བསོད་ནམས་སྟོབས་ལྡན་གྱིས་ཁོ་ནམ་མཁའ་དགྲ་འདུལ་གྱི་སྐྱེན་པོ་ཡིན་ཚུལ་དང་། བུ་མོ་བསོད་ནམས་ལྷ་མོ་བག་མར་སློང་བར་ཡོང་ཚུལ་སོགས་བཟའ་མི་རྣམས་ལ་བཤད་པ་ན། མོའི་ཨ་མ་དང་ཕུ་བོ་རྣམས་རབ་ཏུ་དགའ་ནས་ནམ་མཁའ་ཁྲི་ཐུབ་བསུ་བ་བྱེད་པ་དང་། བུ་མོ་བསོད་ནམས་ལྷ་མོར་དགའ་བ་དང་ངོ་ཚའི་ཚོར་བ་ལྷན་ཅིག་ཏུ་སྐྱེས་ཏེ་གཡུས་ཁང་དུ་བྲོས་སོང་། ནམ་མཁའ་ཁྲི་ཐུབ་ཀྱིས་ཁོ་ཚོར་སྣེ་ལེན་བྱས་པ་ཐུགས་རྗེ་ཆེ་ཞུ་བཞིན་མགྲོན་ཁང་དུ་སོང་ཞིང་། མགྲོན་ཁང་གི་ཆ་སྟེགས་སུ་འབྲུ་སྒར་བརྩེགས་མ་མང་ཞིག་བསྒྲིགས་པ་དང་། ཚ་ཐབ་སྟེང་དུ་འབོག་གདན་དང་ས་གདན་བཏིང་འདུག་ས་གདན་ཐོག་ཏུ་མེ་ཏོག་པདྨའི་རི་མོ་བྲིས་པའི་ཅོག་ཙེ་སུག་བཞི་མ་ཞིག་བཞག་ཅིང་། དེའི་ཐོག་ཏུ་ཤིང་ཏོག་དང་དུ་བ། ཆང་གི་དམ་བེ། ཤ་སྐམ་སོགས་སྡེར་ཁ་བསྒྲིགས་ཡོད། ཁང་བ་དེའི་ལྡེབས་སུ་མེ་མདའ་དང་རལ་གྲི་བཀལ་ཞིང་། འགྲམ་གྱི་ཅོག་ཙེའི་ཐོག་ཏུ་ གློག་ཐུམ་སེར་བོ་ཅན་གྱི་ཆོས་དཔེ་མང་བོ་ཞིག་བཙུགས་འདུག་པས། ཁྱིམ་ཚང་ཕྱུག་པོ་བོར་ཟླ་མེད་པ་ཞིག་ཡིན་པ་ཤེས་ཐུབ། དེ་ནས་ཁོ་ཚོ་ཚ་ཐབ་ཏུ་བསྡད་མ་ཐག་མནའ་མས་འོ་ཇ་དྲངས་ཤིང་། གོ་རེ་དང་། མར་རྩམ་མདུན་དུ་བཞག་པ་དང་། བསོད་ནམས་ལྷ་མོའི་མ་རྒན་གྱིས་སོ་སོ་འཐུང་འཐུང་ཟེར་བཞིན་འདྲི་རྩིས་བཏོད། དེའི་རྗེས་སུ་ཁོ་ཚོས་ནམ་མཁའ་དགྲ་འདུལ་གྱིས་བཅུ་དཔོན་བསད་ནས་བསོད་ནམས་ལྷ་མོ་བསྐྱབས་ཚུལ་དང་། བསོད་ནམས་ལྷ་མོ་མནའ་མར་སློང་མཁན་མང་ཡང་བསོད་ནམས་ལྷ་མོས་ནམ་མཁའ་དགྲ་འདུལ་ལ་སྒུག་དགོས་ཟེར་ཚུལ། ཁོ་ཚོ་བཟའ་མི་རྣམས་ཀྱིས་བསོད་ནམས་ལྷ་མོ་ནམ་མཁའ་དགྲ་འདུལ་གྱི་ཁྱིམ་ཐབ་ཏུ་སྟེར་བར་འཐད་ཚུལ་སོགས་བརྗོད་པས། ནམ་མཁའ་ཁྲི་ཐུབ་ཀྱིས་དེ་རིང་བསམ་དོན་འགྲུབ་བྱུང་སྙམ་ནས་ཁོ་ཚོར་བཀའ་དྲིན་ཆེ་ཞུས། དུས་དེར་ཕ་བསོད་ནམས་སྟོབས་ལྡན་གྱིས་བསོད་ནམས་ལྷ་མོའི་ཨ་མ་ལ་འདི་སྐད། ང་མ་བྱན་དང་ཁྱིམ་མཚེས་ཀྱི་མི་རྣམས་སློང་ཆང་འཐུང་བར་ཤོག་ཅེས་བརྡ་གཏོང་བར་འགྲོ། ཞེས་བཤད་རྗེས་ནམ་མཁའ་ཁྲི་ཐུབ་ལ། ཁྱོད་མ་སེམས་པར་སྡོད། ང་སོང་ནས་མྱུར་དུ་ལོག་ཡོང་། ཟེར་བཞིན་ཡར་ལངས་ཏེ་སྒོའི་ཕྱི་རོལ་དུ་བསྐྱོད། བསོད་ནམས་ལྷ་མོའི་ཨ་མ་དང་ཕུ་བོ་གཉིས་ཀྱིས་བསོད་ནམས་ལྷ་མོས་ཆུང་དུས་དྲག་སྔགས་ལ་སྦྱོང་ཚུལ་དང་། མི་ག་གེ་མོ་ཞིག་ལ་གཅར་རྡུང་བྱས་ཚུལ་རྣམས་བརྗོད་བཞིན་དུ་བསྡད་དོ། ས་རུབ་ཁ་ཞིག་ལ། བསོད་ནམས་ལྷ་མོའི་ཨ་ཕས་སྐྱེས་པ་དྲུག་བདུན་ཙམ་ཁྲིད་ནས་ཁྱིམ་དུ་སླེབས་ཤིང་། དེ་ནས་འགྲུལ་ཁང་དུ་བསྡད་ནས་གླེང་མོལ་བྱེད་པ་དང་། ཐ་ན་སློང་ཆང་འཐུང་བའི་སྟ་གོན་དུ་ཞུགས། སློང་ཆང་གི་ཁ་ཕྱེ་བའི་ཚེ། རྒད་པོ་ཞིག་གིས་མཆོད་ཆང་བཀྱགས་ཏེ་ན་རེ། ཡ། དེ་རིང་ཉི་མ་བཟང་གི། བཀྲ་ཤིས་ཀྱི་མཚན་མ་ཚང་གི། འོ་དེ་འདྲའི་ལྟས་བཟང་བའི་ཉིན་མོར། ཕ་དགུང་སྔོན་འདྲ་བའི་བུ་མོ། མ་ས་གཞི་འདྲ་བའི་བུ་མོ། ཞིང་བར་སྣང་འདྲ་བའི་ཚ་མོ་འདི། གཉེན་ཚང་ལ་བོགས་མར་བྱིན་པ་ཡིན། ཟེར་བཞིན་ཆང་བདུད་རྩི་ཐེངས་གསུམ་མཆོད་རྗེས། ཁོ་ཚོ་ཚང་མས་ཆང་འཐུང་ཞིང་། ཡར་མར་ཅི་རིགས་གླེང་བཞིན་རབ་དགའི་གད་མོ་དགོད་ཀྱིན་འདུག། ཁོ་ཚོས་ཆང་འཐུང་ནས་གླུ་ལེན་གར་རྩེད་བྱེད་པ་སོགས་ཞིབ་ཏུ་བརྗོད་པར་མི་བྱ་སྟེ། ཞོགས་པར་ནམ་མཁའ་ཁྲི་ཐུབ་དང་ཕ་བསོད་ནམས་སྟོབས་ལྡན་གཉིས་ཀྱིས་གྲོས་བྱས་ཏེ། དྲུག་པའི་ཚེས་15འི་ཉིན་བསོད་ནམས་ལྷ་མོ་གནས་ལ་སྐྱེལ་རྒྱུའི་གྲོས་ཐག་བཅད་རྗེས། ནམ་མཁའ་ཁྲི་ཐུབ་ཀྱིས་ཁྱིམ་མཚེས་མི་རྣམས་ལ་ཐུགས་རྗེ་ཆེ་ཞུས་ཏེ་རང་ཁྱིམ་དུ་འགྲོ་བའི་ལམ་དུ་ཞུགས་ཚེ། གྲོང་ཚོའི་ཁོར་ཡུག་གི་ས་ཞིང་རྣམས་ལྗང་ལྡེ་མེར་འདུག་ཅིང་། ལྗོན་ཤིང་གི་སྔོ་ལྗང་ལོ་མའི་ལྡིང་ཁང་དུ་བྱ་ཁུ་བྱུག་གི་གསུང་སྙན་སྒྲོག་པ་དང་། རྐ་ནང་དུ་ཆུ་བོ་དྭངས་མོ་ཞིག་ལྷུང་ལྷུང་དལ་གྱིས་བཞུར་བཞིན་ཡོད་པ་མཐོང་བ་དང་། ཁོས་ཞོགས་པའི་མཛེས་ལྗོངས་ལ་མིག་གཡེང་བཞིན་ཁྱིམ་གྱི་ཕྱོགས་སུ་བསྐྱོད་དོ། ནམ་མཁའ་ཁྲི་ཐུབ་ཁྱིམ་དུ་འབྱོར་ནས་ཟླ་བ་གཅིག་ཙམ་གྱི་རིང་ལ། བཟའ་མི་རྣམས་ཀྱིས་གཉེན་སྟོན་ལ་ཉེ་བར་མཁོ་བའི་ཤ་དང་ཆང་། ཀ་ར་སོགས་གྲ་སྒྲིག་གང་ལེགས་བྱས་ཤིང་། ནམ་མཁའ་དགྲ་འདུལ་གྱིས་གཉེན་སྒྲིག་བྱ་རྒྱུ་རེད་ཅེས་གྲོང་ཚོའི་སྟོད་སྨད་རྣམས་ཀྱིས་མི་ཚེ་གླེང་བཞིན་ཡོད་པ་དང་། གནས་ཚུལ་དེ་མ་ཇག་གི་མི་དཔོན་མ་ཧྲུའུ་ཁྲང་གིས་ཐོས་པར་ཞུགས་པ་ན། ཁྱོད་ནམ་མཁའ་དགྲ་འདུལ་སྙན་གྲགས་ཆེ་ཞིང་བོད་ཀྱི་དཔའ་བོ་ཡིན་ཟེར་བས། བག་སྟོན་གྱི་ཉིན་མོ་ཁྱོད་དང་ཆུང་མ་གཉིས་གཤིན་རྗེ་ཆོས་རྒྱལ་མདུན་དུ་གཉེན་སྒྲིག་པར་མངགས་རྒྱུ་ཡིན། ཟེར་བ་དང་། དེ་ནས་བོད་མི་འགའ་ལ་དངུལ་བརྫངས་ཏེ་གཉེན་སྒྲིག་ནམ་དུས་བྱེད་པའི་ཉི་མ་འདྲི་བར་མངགས། ཉིན་འགའི་རྗེས་སུ་བོད་མི་དེ་དག་གིས་ནམ་མཁའ་དགྲ་འདུལ་གྱི་ཆུང་མ་གྲོང་ཚོ་གང་དང་མི་སུའི་བུ་མོ་ཡིན་ཚུལ་དང་། དྲུག་པའི་ཚེས་15འི་ཉིན་མོར་གཉེན་སྒྲིག་བྱ་རྒྱུ་ཡིན་ཚུལ་སོགས་ཞིབ་ཏུ་བཤད་ཅིང་། མ་ཧྲུའུ་ཁྲང་གིས་བོད་མི་དེ་རྣམས་ལ། ཁྱོད་ཚོ་ཤིན་ཏུ་བཟང་། ངས་ཁྱོད་ཚོར་བྱ་དགའ་སྟེར་རྒྱུ་ཡིན་ཞེས་པ་ལ། བོད་མི་རྣམས་ཀྱིས་ཁོ་ལ་བཀའ་དྲིན་ཆེ་ཞུས་པ་དང་། མ་ཧྲུའུ་ཁྲང་གིས་མེ་མདའ་བླངས་ཏེ་བོད་མི་རྣམས་ཀྱི་སྟེང་དུ་འཕངས་ནས་ཐམས་ཅད་གཅིག་ཀྱང་མ་ལུས་པར་བསད་རྗེས། ཧེ་ཧེ། བོད་མི་གླེན་པ་འདི་དག་ལ་ལྟོས་དང་། ངོ་མའི་གླེན་པ་རེད། ཟེར་ཞིང་ཧབ་ཆ་རྒྱག་བཞིན་གཟིམ་ཤག་ཏུ་འཛུལ་སོང་། ཟླ་དྲུག་པའི་ཚེས་15འི་ཞོགས་པར། ནམ་མཁའི་མཐོངས་སུ་སྤྲིན་དཀར་གྱི་ཕུང་བོ་རེ་གཉིས་མ་གཏོགས་མེད་ཅིང་། ཕོ་རོག་ནག་ཆུང་ཞིག་གིས་ཀོང་ཀོང་ཞེས་སྐད་སྙན་འབྱིན་བཞིན་ཤར་ཕྱོགས་སུ་གཤོག་རླབས་གཡོ་བཞིན་འཕུར། སྐེ་རྒྱན་གྱིས་མཛེས་པའི་བུ་མོ་དང་བྱིས་པ་རྣམས་ཀྱིས་བག་མ་བསྐྱལ་བའི་ཨ་ཞང་ཚང་བསུས་ཏེ་སྟག་འཚེར་གྲོང་དུ་འབྱོར་བ་ན། ལམ་ཆང་འཛིན་མཁན་རྣམས་ཀྱིས་ཨ་ཞང་ཚང་ལ་མཆོད་ཆང་བཀྱགས་ཤིང་། ཨ་ཞང་ཚང་གིས་ལམ་ཆང་འཐུང་བཞིན་ནམ་མཁའ་དགྲ་འདུལ་གྱི་ཁྱིམ་དུ་ཡོང་། ལྷས་དཀྱིལ་དུ་བ་དན་དཀར་བོ་ཞིག་བཏིང་བའི་ཐོག་ནས་མནའ་མས་མ་ཁང་གི་ཕྱོགས་ལ་འཁོར་ཏེ་ཕྱག་གསུམ་འཚལ་ཞིང་། དེ་ནས་ཤ་ཆང་ཐུད་གསུམ་དང་ཀ་ར་ཤིང་ཏོག་ཇ་འབྲས་གོ་མར་སོགས་ཀྱི་སྡེར་ཁ་བཤམས་པའི་གྲལ་དུ་འཁོད་པ་དང་། མནའ་མ་ཁྱིམ་གྱི་སྐྱེད་ཀའི་འགྲམ་དུ་མགོ་བོ་སྨད་དེ་ལངས་འདུག། དེ་ནས་ཨ་ཞང་ཚང་ལ་ཤ་ཚོད་ཤ་མོག་དང་། རྒྱ་ཐུག་གྲོ་འབྲས། ཤ་སོགས་གསོལ་འདྲེན་བྱས་རྗེས། གྲོང་ཚོའི་སྐྱེས་པ་རྣམས་ལ་བཟའ་བ་དང་བཏུང་བའི་རིགས་ཅི་དགར་དྲངས་ཤིང་། བུད་མེད་དང་བྱིས་པ་རྣམས་ལ་ཀ་ར་དང་ཤིང་ཏོག་སྟེར་བའི་སྐབས་དེར། གཉེན་སྟོན་གྱི་བཤད་པ་དང་སྐྲ་བཤད་སོགས་སྨྲས་ཤིང་། དེའི་རྗེས་སུ་གླུ་ལེན་གར་རྩེ་ཡི་འགོ་ཚུགས་པ་ན། གཞོན་ནུ་མ་ཞིག་གིས་ལག་གཡས་པ་འགྲམ་པས་སྐྱོར་བ་དང་། ལག་གཡོན་པས་དཀར་རྒྱན་འཐེན་པའི་ཆང་ཕོར་བཟུང་སྟེ་གླུ་འདི་ལྟར་བླངས། སྟེང་བར་སྣང་ཉ་རྒྱས་ཟླ་བ་དེ། སྐེ་ཐང་རི་རྒྱུད་ལྷུན་པོའི་རྒྱན། སྨག་མུན་པ་སེལ་ཞིང་དགུང་ལ་འགྲིམ། གླིང་བཞིའི་སྣང་བ་ཨེ་སྤྲོ་བསམ། རྒྱུ་སྐར་དེ་ལ་དེ་འཁོར་བྲིས། ནམ་རེ་བསྐྱལ་ཞིང་སྐོར་རེ་བརྒྱབ། ལྷོ་མོན་ཡུལ་ལྷ་བྱ་ཁུ་བྱུག་དེ། སྐེ་ཐང་རྒྱ་ལྕང་ཕྱུག་མོའི་རྒྱན། སྐད་དྲུག་འགྱུར་འབོད་པའི་སྦྲང་ཆར་འགུག། མེ་ཏོག་རྩིབས་བརྒྱད་ཨེ་རྒྱས་བསམ། བྱ་བརྒྱ་དེ་ལ་དེ་འཁོར་བྲིས། སྐད་རེ་བརྒྱབ་ཅིང་སྒྲོ་རེ་ངོམ། སྨན་བུ་མོ་བསོད་ནམས་ལྷ་མོ་དེ། འཁྲུངས་པ་དྲིན་ཆེན་ཕ་མའི་རྒྱན། གཟུགས་སྐྱེ་ལུས་མཛེས་ཤིང་བསམ་པ་བཟང་། སྐྱེས་ཕོ་མོ་རྣམས་ཀྱིས་བསྔགས་བརྗོད་བྱེད། ཕོ་དཔའ་བོ་དེ་ལ་དེ་འཁོར་བྲིས། འཛུམ་རེ་བསྟན་ཅིང་དཔའ་རྩལ་ངོམ། སྙན་འཇེབས་འགྱུར་ཁུག་སྟོང་གི་གླུ་གཞས་དེ་བླངས་ཚར་བ་ན། སྐྱེས་ཕོ་མོ་རྣམས་ཀྱིས་ཡིན་ཡིན་ཞེས་སྒྲོག་པས། ཁང་བའི་ནང་དུ་འུར་སྒྲས་ཁེངས་པ་དང་། གཞོན་ནུ་མས་ཆང་ཕོར་དེ་ཨ་ཞང་ཚང་ལ་ཕུལ་རྗེས་སྔར་གནས་སུ་སོང་། སྐབས་དེའི་ལྷས་རའི་མི་རྣམས་ཀྱིས་མགྲིན་དབྱངས་གཅིག་གིས། ཨ་ཞང་ཚང་གིས་གླུ་ལེན་རྒྱོབ། ཞེས་འུར་ལྟར་བྱེད་ཅིང་། ཨ་ཞང་ཚང་གིས་ཕན་ཚུན་ལ་གླུ་ལོངས་ཟེར་བཞིན་རེ་ཞིག་ལ་གླུ་བ་མཐོང་རྒྱུ་མེད་པའི་སྐབས་དེར། གཉེན་ཚང་ཕྱོགས་ཀྱིས་མགོ་ལ་དབའ་ཞྭ་དང་ལུས་ལ་ཚ་རུ་དང་ཚི་ལེན་དཀར་རོ། རྐང་ལ་གོ་ལྷམ་གྱོན་པའི་རྒད་པོ་བཞི་ལྷས་དཀྱིལ་དུ་ཡོང་ཞིང་། ཕོ་རོང་གཡས་པ་ཕུད་ནས་ལག་ཏུ་བཟུང་བ་དང་གྲལ་གོར་མོ་ཞིག་བསྒྲིགས་ཏེ་གར་ལ་འདི་ལྟར་གསུངས། ཨ་རྩེ། ང་རྩེ་གི་རྩེ་གི་དགུང་ལ་འགྲོ། དགུང་འབྲུག་ཆུང་རྩེ་ན་ང་ཡང་རྩེ། ངེད་སྤུན་ཟླ་འགའ་བོ་ཁོ་རེ་རྩེ། ཨ་རྩེ། ང་རྩེ་གི་རྩེ་གི་རྫ་ལ་འགྲོ། རྫ་འབྲོང་མོ་རྩེ་ན་ང་ཡང་རྩེ། ངེད་སྤུན་ཟླ་འགའ་བོ་ཁོ་རེ་རྩེ། ཨ་རྩེ། ང་རྩེ་གི་རྩེ་གི་ཁྲོམ་ལ་འགྲོ། ཁྲོམ་ནར་ཟླ་རྩེ་ན་ང་ཡང་རྩེ། ངེད་སྤུན་ཟླ་འགའ་བོ་ཁོ་རེ་རྩེ། རྒད་པོ་རྣམས་གར་ལ་སོང་ནས་ཕྱིར་སྡོད་གནས་སུ་ལོག་པའི་ཚེ། མི་ཚོགས་ཀྱིས་ཡིན་ཡིན་ཞེས་བསྒྲགས། དེ་ལྟར་གླུ་ལེན་གར་རྩེ་བྱེད་བཞིན་ཕྱི་དྲོའི་དུས་སུ་སླེབས་པ་ན། ཨ་ཞང་ཚང་གི་མི་རྣམས་ཕྱིར་ལྡོག་པའི་སྟ་གོན་དུ་ཞུགས་ཤིང་། གཉེན་ཚང་གི་ཕྱོགས་ཀྱི་མི་ཚོས་དེ་རིང་རྟེན་འབྲེལ་བཟང་དང་མི་ག་གེ་མོའི་སྐད་ངག་བདེ་སོགས་ཟེར་བཞིན་ཨ་ཞང་ཚང་ལ་མཆོད་ཆང་བཀྱགས་ཏེ་སྐྱེལ་མ་བྱེད་པ་དང་། ཨ་ཞང་ཚང་གི་མི་རྣམས་ཀྱིས་ཀྱང་ད་སྐྱ་མི་དགོ། ཁྱོད་ཚོ་ཕྱིར་སོང་ནས་གླུ་ལེན་གར་རྩེ་བྱོས་ཟེར་བཞིན་རྟ་ལ་ཞོན་ནས་བདེ་ཤར་རེ་ཁྱུང་ཐར་གྲོང་ཚོའི་ཕྱོགས་སུ་སོང་། སྟོན་མོ་གྲོལ་ནས་མི་གཅིག་ཀྱང་མི་སྣང་ཞིང་། ནམ་མཁའ་དགྲ་འདུལ་དང་བསོད་ནམས་ལྷ་མོ་གཉིས་བག་ཁང་ནང་དུ་བསྡད་དེ་གླེང་མོལ་བྱེད་པ་དང་། སྐབས་རེ་སྐད་ཅིམ་ཆུང་བའི་དགོད་སྒྲ་འབྱིན་བཞིན་འདུག། དེ་ནས་ནམ་མཁའ་དགྲ་འདུལ་དང་བསོད་ནམས་ལྷ་མོ་གཉིས་ཀྱིས་བག་ཁང་གི་སྒེའུ་ཁུང་ནང་ནས་ནམ་མཁའ་ལ་བལྟས་ཤིང་། ནམ་མཁའི་མཐོངས་སུ་ཁེངས་པའི་སྐར་ཚོགས་རྣམས་འོད་འཛུམ་འཛུམ་དུ་སྣང་བ་དང་། 15འི་ཟླ་བ་ནི་16ལང་ཚོ་རྫོགས་པའི་གཞོན་ནུ་མ་ཞིག་དང་འདྲ་སྟེ། མི་སུ་ཞིག་མཐོང་ན་ཡང་། ངོ་མི་ཚ་བར་འོད་ཟེར་དང་དཀྱིལ་འཁོར་དག་གསལ་ལ་མ་འདྲེས་པར་ངོམ་བཞིན་འདུག། ནམ་མཁའ་དགྲ་འདུལ་གྱིས་བསོད་ནམས་ལྷ་མོའི་སྙིང་དུ་སྡུག་པའི་བཞིན་རས་ལ་བལྟས་ཏེ་འདི་སྐད། ནམ་མཁའི་མཐོངས་སུ་རྒྱུ་བའི་བསིལ་ཟེར་གྱིས། བསོད་ནམས་ལྷ་མོའི་བཞིན་རས་མཐོང་བའི་ཚེ། ས་ན་རང་ལས་ལྷག་པའི་ཟླ་བ་ཞིག། ཡོད་དོ་སྙམ་ནས་ཕྲག་དོག་འོད་དཀར་སྤྲོ། མཐོང་བ་ཙམ་གྱིས་སྙིང་ལ་དགའ་སྟེར་བའི། བསོད་ནམས་ལྷ་མོའི་བཞིན་རས་མཛེས་སྡུག་ལ། ཟླ་བ་སྟོང་དང་མེ་ཏོག་འབུམ་གྱིས་ཀྱང་། འགྲན་པར་མི་ནུས་འདི་ལྟར་ངོ་མཚར་ཆེ། ཞེས་སྙན་ཚིག་ཤོ་ལོ་ཀ་གཉིས་ཀློག་པ་ན། བསོད་ནམས་ལྷ་མོའི་བཞིན་རས་ཁོ་ལ་ཕྱོགས་ཏེ་ནག་ཅིང་ཆེ་བའི་མིག་གིས་ལྟ་ཞིང་། མོའི་མིག་གཉིས་འཛུམ་བཞིན་ཡོད་པ་དང་། མོའི་སེམས་ནི་རྒྱུ་སྐར་གྱིས་མཛེས་པའི་ནམ་མཁའ་ལ། ཆར་རྫོགས་ཉ་གང་ཟླ་བ་མངོན་པར་འཕགས་ཏེ། འཛམ་བུ་གླིང་ཡོངས་རྫོགས་ལ་གསང་སྟབས་ཀྱིས་ལྟ་བ་དང་ཀུན་ནས་མཚུངས་པར། ཐམས་ཅད་ཡིད་དུ་འོང་བ་ཞིག་ཏུ་སྣང་། དེ་ནས་ཁོ་གཉིས་ཀྱིས་ནམ་མཁའ་ལ་ལྟ་མཚམས་བཞག་ཅིང་ཕན་ཚུན་ལ་འཁྱུད་པར་བརྩམས་པ་དང་། བསོད་ནམས་ལྷ་མོས་ཁོ་དམ་པར་བསྡམས་པ་ན། སྙིང་ལ་བདེ་བ་ཁྱད་པར་བ་ཞིག་སྐྱེས། ནམ་མཁའ་དགྲ་འདུལ་གྱིས་མོ་ལ་ཤིན་ཏུ་དྲན་པའི་ལོ་རྒྱུས་བརྗོད་པ་ན། བསོད་ནམས་ལྷ་མོས་ཀྱང་ཁོ་དྲན་པའི་གནས་ཚུལ་མ་ལུས་ཞིབ་ཏུ་སྨྲས་ཤིང་། ཁོ་གཉིས་ཀྱིས་ཕན་ཚུན་ལ་དམ་པོར་འཐམས་ཏེ་རེ་ཞིག་ལུས་པས། ཕར་བལྟས་ན་སྡེ་བའི་ཆང་གིས་མྱོས་པ་ལྟ་བུར་མཐོང་། སྐབས་དེར་ཟླ་བའི་འོད་དཀར་ཡང་སྒེའུ་ཁུང་ནང་ནས་ལྟད་མོར་ཕེབས་ཤིང་། ནམ་མཁའ་དགྲ་འདུལ་གྱིས་མོ་ལ་མཆུ་འདེབས་སྦྱོར་བཞིན་ཡོད་པ་དང་། ངོ་མཚར་བ་ཞིག་ལ་ནམ་མཁའ་དགྲ་འདུལ་གྱི་ལག་པ་རང་དབང་མེད་པར་བསོད་ནམས་ལྷ་མོའི་དཀར་ཞིང་འཇམ་པའི་ལུས་ཕྱོགས་སུ་བསྲིངས་བྱུང་། ནམ་མཁའི་སྤྲིན་དཀར་གྱིས་ཕུང་བའི་ནམ་མཁའ་དགྲ་འདུལ་དང་བསོད་ནམས་ལྷ་མོ་གཉིས་ཀྱི་ཞབས་ཕྱི་མཐོང་མ་ཐག་ངོ་ཚ་སྤངས་ཏེ་ཟླ་བའི་ངོས་སུ་འཁྱུད་ནས་རྩུབ་བརྡར་བྱེད་པའི་ཚུལ་གྱིས་གཡས་པས། སྤྲིན་དཀར་དང་ཟླ་བ་གཉིས་ལ་སྔར་མེད་པའི་བདེ་བ་བསམ་གྱིས་མི་ཁྱབ་པ་ཞིག་ཐོབ་ཅིང་། མཁའ་ལ་རྣམ་པར་བཀྲ་བའི་རྒྱུ་སྐར་གྱི་ཕྲེང་བ་དང་། ས་ན་ལྷུང་ལྷུང་བཞུར་བའི་དྭངས་གཙང་གི་ཆུ་ཀླུང་། རླུང་གིས་ལྡེམ་ལྡེམ་གཡོ་བའི་གཡུ་མདོག་གི་ལྗོན་ཤིང་རྣམས་ཀྱིས། སྤྲིན་དང་ཟླ་བའི་ཉམས་ཀྱི་གར་ལ་བལྟས་ཏེ་བདེ་ཞིང་སྐྱིད་པའི་མཐུ་ཡིས་བཟི་བར་གྱུར། ནམ་མཁའ་དགྲ་འདུལ་དང་བསོད་ནམས་ལྷ་མོ་གཉིས་གཉེན་སྒྲིག་བྱས་ཏེ་ཟླ་བ་གཉིས་ལྷག་འགོར་བ་ན། ཨ་མ་ལ་གློ་བུར་དུ་བཅོས་ཐབས་མེད་པའི་ནད་ཞིག་བྱུང་ནས་ཚེ་ལས་འདས་ཤིང་། ནམ་མཁའ་ཁྲི་ཐབས་སོགས་མིང་སྲིང་གསུམ་དང་མནའ་མ་རྣམས་ངུས་ནས་ཤི་མ་གསོན་དུ་གྱུར་བ་དང་། གཤིན་པོའི་རྗེས་སུ་ཆོས་མང་བོ་ཞིག་བཅོས། ཉིན་འགའི་རྗེས་སུ་ནམ་མཁའ་དགྲ་འདུལ་མིང་སྲིང་གསུམ་པོས་མི་ཞིག་གི་ཁ་ནས། ཇག་དམག་མ་ཧྲུག་ཁྲང་གིས་ནམ་མཁའ་དགྲ་འདུལ་ལ་དུག་དྲངས་ཏེ་གསོད་པའི་སླད་དུ་མི་འགའ་མངགས་ཤིང་། མི་དེ་དག་གིས་ནམ་མཁའ་དགྲ་འདུལ་གྱི་ཇ་ཕོར་ནང་དུ་སྦྱར་དུག་མང་བོ་ཞིག་གསང་སྟབས་ཀྱིས་བཏབ་པ་དང་། ཨ་མ་ཁ་སྐོམ་ནས་ཕོར་བའི་ནང་གི་ཇ་འཐུང་བས་གློ་བུར་དུ་གྲོངས་པ་རེད་ཅེས་པའི་གཏམ་ཞིག་ཐོས་པར་གྱུར། དེ་ནས་ཀྱང་མིང་སྲིང་གསུམ་པོ་རབ་ཏུ་ཁྲོས་ཏེ་སོ་འཆའ་བཞིན་འདུག་ཅིང་། ནམ་མཁའ་དགྲ་འདུལ་གྱིས་སྲིད་གསུམ་འཇོམས་པའི་རལ་གྲི་བཟུང་ནས་ན་རེ། ང་སོང་ནས་མ་ཁྱི་རྒན་དེའི་སྙིང་འབག་དགོས། ཟེར་བ་དང་མཉམ་དུ་གོམ་པའི་གདེང་འཇོག་བསྒྱུར་བཞིན་སོང་། ཁོ་སོང་ནས་ཅི་ཞིག་བྱེད་པའི་གནས་ཚུལ་ཤེས་འདོད་ན་ལེའུ་ཕྱི་མར་གཟིགས་རོགས་ཞུ།